ཁ་སང་ཕྱི་ཚེས་28་རེས་གཟའ་པ་སངས་ཀྱི་སྔ་དྲོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་ཕྱག་སྦྲེལ་བཀའ་བློན་རྣམ་པས་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་ལམ་སྟོན་བཀའ་སློབ་ཞུས་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་སྙིང་དོན་དུ། དེང་འཛམ་གླིང་ནང་དུ་མདོ་སྔགས་ཟུང་འབྲེལ་གྱི་ཐོག་དཔལ་ནཱ་ལེནྡྲའི་གཞུང་ལུགས་ལ་སློབ་གཉེར་མཐིལ་ཕྱིན་པ་ཞིག་གནང་དགོས་ཚེ། བོད་སྐད་ལས་ལྷག་པའི་སྐད་ཡིག་གཞན་གཅིག་ཀྱང་མེད་པ་དང་། བོད་སྐད་ཁོ་ནའི་ཐོག་ནས་ནང་པའི་གཞུང་ལུགས་སྤྱི་དང་། ལྷག་པར་ནང་ཆོས་ནས་གསུངས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པའི་རྣམ་གཞག་གི་ཐོག་ཕྱི་རྒྱལ་སེམས་ཁམས་རིག་པ་བ་དང་ཚན་རིག་པ་སོགས་ཀྱིས་གཙོས་མཁས་དབང་དང་ཤེས་ལྡན་མི་སྣ་ཧ་ཅང་མང་པོའི་ཡིད་དབང་འཕྲོག་ནས། དེར་དོ་སྣང་བྱེད་བཞིན་པའི་དུས་ཚོད་ཅིག་ལ་སླེབས་ཡོད་པར་བརྟེན། བོད་མི་ཚོའི་ལག་ཏུ་དེ་ལྟ་བུའི་འཛམ་གླིང་གི་གཅེས་ནོར་ཞིག་ཡོད་པ་དེ་དག་བོད་མི་རང་ཉིད་ཀྱིས་འགྲེལ་བཤད་བརྒྱབ་ནས་འཇིག་རྟེན་ཀུན་ལ་ཕན་པ་ཞིག་ཇི་ལྟར་བྱེད་དགོས་མིན་ཐད། བོད་རིགས་ནང་པ་སྤྱི་དང་ཡང་སྒོས་དགོན་སྡེ་ཁག་གིས་ངེས་པར་དུ་བསམ་བློ་ཤུགས་ཆེ་ཙམ་གཏོང་དགོས་པའི་སྐོར་བཀའ་ཕེབས་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ཉེ་ལམ་བཀའ་ཤག་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གཙོ་བོར་གྱུར་པའི་བོད་མི་འདུས་སྡོད་ཀྱི་ས་ཁུལ་ཁག་ཏུ་ཉམ་ཐག་དང་ནད་གཅོང་སོགས་ཕན་པའི་བཀའ་ཤག་གི་ལས་དོན་སྤེལ་ཕྱོགས་ཀྱི་སྙིང་བསྡུས་སྙན་སྒྲོན་ཞུས་གནང་ཡོད་པ་རེད། འདི་ག་ཨ་མི་རི་ཀའི་རྒྱལ་སའི་ཁུལ་གྱི་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་༸གོང་ས་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ནང་པའི་ཀླད་ཁམས་ཚན་རིག་གི་སྐོར་གཏམ་བཤད་གནང་བའི་གནས་ཚུལ་ཞིག་གསར་འགོད་པ་ཉི་མ་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དགེ་བཤེས་ལགས་ཀྱིས་ཆུ་ཚོད་1་རིང་ལ་གསུང་བཤད་གནང་དོན་གཙོ་བོ་ནི། ནུབ་ཕྱོགས་ཡུལ་གྲུའི་ནང་སྒོམ་སྒྲུབ་ཀྱི་ཐོག་ནས་སེམས་ཞི་བར་གནས་ཐབས་ཀྱི་ཐབས་ལམ་ལ་དོ་སྣང་ཇེ་ཆེར་འགྲོ་གི་ཡོད་པ་མ་ཟད། དེ་ཡང་ནང་ཆོས་སུ་གསུངས་པའི་ཚན་རིག་དང་ལྟ་གྲུབ་ཀྱི་ཐོག་ནས་འགྲོ་བ་མིའི་སེམས་བག་ཕེབས་དང་ཞི་བདེ་གནས་པར་ཕན་ནུས་ཆེན་པོ་ཡོད་པའི་སྐོར་སོགས་གསུངས་ཏེ། ཁོང་གིས་རྩོམ་སྒྲིག་གནང་པའི་ཞུམ་པ་མེད་པའི་སྙིང་སྟོབས་ཞེས་པའི་ཕྱག་དེབ་ནང་དོན་དང་འབྲེལ་ནས། འགྲོ་བ་མིའི་རང་བཞིན་གལ་འགངས་ཆེན་པོ་ཡིན་པ་དང་། དམིགས་བསལ་དེ་སྔ་ཁེམ་བྷྲིཇ་གཙུག་ལག་སློབ་གྲྭའི་ནང་ནང་ཆོས་སློབ་གཉེར་གནང་པའི་སྐབས་ལ། འགྲོ་བ་མི་ལ་བྱམས་བརྩེ་དང་སྙིང་རྗེ། གཞན་ཕན་བཟང་སྤྱོད་སོགས་ནི་ཆོས་ལུགས་ཡོད་མེད་དང་མི་རིགས་ཁྱད་པར་མེད་པར་ཚང་མར་གལ་ཆེན་པོ་ཡིན་པ་གཟིགས་པའི་ཁར། ལོ་ངོ་30་ལྷག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གསུང་སྒྱུར་ཞུ་བའི་གོ་སྐབས་བྱུང་བ་དེ་ཡིས་དེ་དག་གལ་ཆེན་པོ་ཡིན་པ་དེ་བས་བློ་སྐྱེད་དང་ངེས་པ་རྙེད་པ་བྱུང་བ་སོགས་སྐོར་གསུངས་སོང་། Around that time, His Holiness མཐའ་དོན་༸གོང་ས་མཆོག་དགོངས་གཞི་ཆོས་ལུགས་དང་མ་འདྲེས་པའི་ཐོག་ནས་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་དང་བྱམས་པ། བརྩེ་བ། བཟོད་སྒོམ། སྙིང་རྗེ་གོང་འཕེལ་གཏོང་ཐབས་ནི་སྒེར་དང་ཁྱིམ་ཚང་། སྤྱི་ཚོགས་བདེ་སྐྱིད་ཀྱི་རྩ་བ་ཡིན་པའི་དགོངས་གཞི་ངོ་སྤྲོད་གནང་སོང་། དེ་རྗེས་ཆུ་ཚོད་ཕྱེད་ཀའི་རིང་ལ་དྲི་བ་དྲིས་ལན་གྱི་དུས་ཚོད་གནང་སོང་བ་ལྟར། དོ་སྣང་ཆེན་པོས་སྤྱི་ཚོགས་ཀྱི་དཀའ་ངལ་ཁག་སེལ་ཐབས་ཀྱི་ཐབས་ལམ་ཇི་ཡོད་སྐོར་དྲི་བ་ཕུལ་མཁན་མང་པོ་བྱུང་སོང་། I mean, that's why there's a pirate party in Iceland. ད་རེས་ཀྱི་གསུང་བཤད་དེ་ནི་བོད་ཀྱི་རང་ཁ་རང་གསོའི་ལས་དོན་འཆར་གཞི་ལས་ཁང་དང་ཨེ་ཤེ་ཡའི་ཞིབ་འཇུག་ཁང་། ཆོས་ལུགས་ཚན་པ། བོད་ནང་ཕྲུ་གུའི་ཤེས་ཡོན་ལ་རོགས་རམ་གནང་མཁན་མ་གཅིག་ཚོགས་པ་བཅས་བཞི་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། Principal translator for His Holiness the Dalai Lama. གདན་ཞུ་ཕུལ་མཁན་བོད་ཀྱི་རང་ཁ་རང་གསོའི་ལས་དོན་ཚོགས་པའི་ཚོགས་གཙོ་བཀྲ་ཤིས་རབ་རྒྱས་ལགས་ཀྱིས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་ཕྱི་ལོ་1985་ནས་ད་བར་ལོ་ངོ་30་ལྷག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་གསུང་སྒྱུར་བ་གཙོ་བོ་ཕྱག་ལས་གནང་བ་དང་། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་ས་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་སྟེ། གདན་ས་ཆེན་པོ་དགེ་ལྡན་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་ཐོག་མ་དེ་ཡིན་པ་མ་ཟད། ཁེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་ནས་ཆོས་ལུགས་ཐོག་ལ་སློབ་གཉེར་གནང་བའི་མཁས་དབང་གི་ཕྱག་འཁྱེར་བཞེས་ཤིང་། སེམས་དང་སྲོག་གི་སློབ་གཉེར་ཁང་གི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་སོགས། ཁོང་ནི་རྩ་ཆེ་བའི་བོད་ཀྱི་རིན་ཆེན་གྱི་བང་མཛོད་ལྟ་བུ་ཡིན་པའི་ཤེས་འཇོན་དེ་ལ་བསྔགས་བརྗོད་གནང་སོང་། ད་རེས་གསུང་བཤད་ཉན་པར་བཅར་མཁན་མི་སྣ་གསུམ་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་དོན་ལ། བར་སྐབས་བྱས་ནས་ད་སྙིང་རྗེའི་གི་གནད་དོན་དེ་གལ་ཆེན་པོ་ཆགས་ཀྱི་ཡོད། འཚོ་བའི་གནད་དོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ། དེ་ནང་བཞིན་ཀླད་ཁམས་རིག་པའི་ད་ནང་ཆོས་དང་ཅིག་ཀླད་ཁམས་རིག་པའི་འབྲེལ་བ་དེ་ག་བ་ཆགས་ཀྱི་ཡོད་མེད་དེ་འདྲའི་ཐོག་ནས་ད་ང་ཅིག་གོ་གསལ་ཕྱིན་སོང་ཞུ་ཡ་ཅིག། སོ་སོ་ལ་ཡག་ག་ཅིག་བྱུང་ནའི་རེད། སྡུག་ག་ཅིག་བྱུང་ནའི་རེད། སོ་སོ་དོན་དག་མ་འགྲུབ་པ་ཅིག་བྱུང་ནའི་རེད། དེ་གའི་ཆ་ཚང་ལ་སོ་སོ་བྱམས་བརྩེའི་ངང་ནས་སོ་སོ་ཀུན་སློང་དེ་འདྲ་ཅིག་འཁྱེར་ཐུབ་ཡ་གལ་ཆེན་པོ་རེད་གསུང་གི་འདུག་འདི་ང་ཕན་ཐོགས་པོ་བྱུང་། རྒན་སྦྱིན་པ་ཁིར་གི་ལོ་མང་མང་རྒྱལ་བ་རིན་པོ་ཆེ་ཁིར་གི་སྐད་སྒྱུར་པ་གཙོ་བོ་ཟིག་རེད། དེ་གི་ཁིར་གི་ད་མི་ཚང་མ་སྙིང་རྗེ་ཡོད་ནི་རེད། དེ་གི་དེ་ཅང་པོ་ཅིག་ཁ་བརྡ་ཟིག་ཡིན་ན་བསམ་བློ་མང་གཏོང་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་ཇོརྗ་ཝ་ཤིང་ཊོན་གཙུག་ལག་མཐོ་རིམ་སློབ་གྲྭ་ནས་གཡུ་སྒྲོན་གྱིས་གནས་ཚུལ་ཕུལ་གྱི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཉེ་སྔོན་ཕྱི་ཟླ་10པའི་ཚེས་9ཉིན་རྒྱལ་ས་ལྡི་ལིར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་༧གོང་ས་མཆོག་ཨ་རུ་ན་ཅལ་ནང་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུའི་གསོལ་འདེབས་ཞུས་པར། ༧གོང་ས་མཆོག་ནས་བཀའ་བཞེས་བཟང་པོ་སྨིན་སྩོལ་བྱུང་སྟེ་2017ལོའི་ཕྱི་ཟླ་3པའི་ནང་ཁུལ་དེར་བདུན་ཕྲག་གཉིས་རིང་ཆིབས་བསྒྱུར་གྱི་མཛད་འཆར་འདུག། སྲིད་བློན་མོ་དི་མཆོག་གི་སྲིད་གཞུང་ནས་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་ས་ཕྱོགས་ག་པར་ཕེབས་པ་ཡིན་ནའི་བཀག་འགོག་རྩ་བ་ནས་མེད་པ་དང་། ལོ་རྗེས་མའི་ཕྱི་ཟླ་3པའི་ནང་ཨ་རུ་ན་ཅལ་ཁུལ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་དེར་དཀའ་ངལ་ཡོད་མ་རེད་ཅེས་གཞུང་འབྲེལ་སྤྱི་བསྒྲགས་ཤིག་སྤེལ་གནང་འདུག་ལ། རྒྱ་གར་ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པས་བདུན་རེའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གསུངས་ན། ནང་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་རྒྱ་གར་གཞུང་གི་ཆེ་བཀུར་ཞུ་སའི་སྐུ་མགྲོན་ཞིག་ཡིན་པ་དང་། ཁོང་ས་ཕྱོགས་གང་དུ་ཕེབས་ཀྱང་རང་དབང་རེད། ༧གོང་ས་མཆོག་ལ་ཨ་རུ་ན་ཅལ་མངའ་སྡེའི་ནང་དད་གུས་ཞུ་མཁན་དད་ལྡན་པ་མང་པོ་ཡོད་པར་བརྟེན། ༧གོང་ས་མཆོག་དེ་སྔ་ཡིན་ན་ཡང་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་བསྐྱངས་གནང་ཡོད་རེད་ལ། ད་རེས་བསྐྱར་དུ་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ་ཡིན་པ་དེ་རྒྱུན་ལྡན་གྱི་མཛད་འཆར་ཞིག་རེད་ཅེས་གསལ་སྟོན་གནང་འདུག། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ལུའུ་ཁང་ཡིས་༧གོང་ས་མཆོག་ཨ་རུ་ན་ཅལ་གྱི་ནང་ཆིབས་བསྒྱུར་གནང་རྒྱུར་དགག་པ་ཡོད་ཅེས་བརྗོད་པ་དང་ཆབས་ཅིག་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་དཀའ་རྙོག་ཆེ་རུ་མ་བཏང་པའི་རེ་བ་ཡོད་ཅེས་ཀྱང་བརྗོད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་རྡ་རམ་ས་ལའི་འགྲེམས་སྟོན་ཁང་དུ་བོད་ནང་གི་རིག་གནས་གསར་བརྗེ་ལ་བསྐྱར་ལྟ་བྱས་པ་ཞེས་པའི་པར་རིས་ཀྱི་འགྲེམས་སྟོན་ཞིག་ཆོས་རིག་བཀའ་བློན་མཆོག་གིས་དབུ་འབྱེད་གནང་བཞག། བཞུགས་སྒར་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་གནང་འདུག། ཕྱི་ལོ་2016ཟླ་བ་10པའི་ཚེས་28ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ནང་གི་རིག་གནས་གསར་བརྗེ་ལ་བསྐྱར་ལྟ་ཞེས་པའི་པར་རིས་འགྲེམས་སྟོན་ཞིག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུ་འབྱེད་གནང་སོང་། སྐབས་དེར་ཕྱི་དྲིལ་ལས་ཁང་གི་དྲུང་ཆེ་རྣམ་པ་གཉིས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་མཆོག་གིས་དབུས་འབྲེལ་ཡོད་ལས་བྱེད་རྣམ་པ་ཁག་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། ཕྱི་ནང་གི་གསར་འགོད་པ་བཅས་ལྷན་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་བཀའ་སློབ་གནང་གསལ་དུ། བོད་པ་ཚོ་གི་སེམས་ནང་ལོགས་ལ་དེ་འདྲའི་འགྱུར་བ་ཁྱོན་ནས་འགྲོ་ཡ་མེད་མཁན་དེ་ག་རེ་ཡིན་ན་བསམ་ཡོང་དུས། ཨེ་ནི་གཞི་ནས་ཁོ་རང་ཚོས་གཏོར་བཞག་ཡོད་བསམ་ཡག་གི་རིག་གཞུང་དེ་ལ་ཁོ་རང་ཚོ་ཡིན་ནས་ཕྱི་བལྟས་ཕྱི་ལོག་དགོས་ཡ་ཆགས། ཕྱི་བལྟས་དེ་ལོག་དུས་ཙམ་པ་ད་དེ་ཕྱི་ལོག་གི་དེ་ཁྲ་ཁྲ་སིང་སིང་ཙམ་མ་ཡིན་པ་ནང་གི་ཅིག་གི་གནས་སྟངས་མང་པོ་ཅིག་ལ་ཐུག་བསྡད་ཡོད་པ་དེ་ངོ་འཕྲོད་བྱས། དེའི་དབང་གིས་ཨེ་ནི་སེམས་དེ་དེ་འདྲའི་བརྟན་པོ་བསྡད་ཀྱི་ཡོད་པ་དེ་ད་ཆ་ངོ་འཕྲོད་ཡོད་ཀྱི་རེད། ངོ་འཕྲོད་ཡོད་པའི་ད་རེ་བ་རེད། དེ་ལ་དཔག་གི་སྲིད་ཇུས་དང་ལངས་ཕྱོགས་དེ་གའི་ཐོན་པ་ཡིན་ན་ད་ང་ཚོ་ཅིག་གི་དགའ་བསུ་ཞུ་འོས་པ་རེད་ཅིག་རེད། ད་དེ། ཡང་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས། སྤྱིར་ཕྱི་ལོ་1976ལོ་ལ་རིག་གནས་གསར་བརྗེ་མཚམས་བཞག་རེད། ང་ཚོ་སྤྱི་ཡོངས་ཀྱི་ང་ཚོ་དེ་འདྲས་ཅིག་གོ་ཚོད་དུ་ཡོད་རེད། ཡིན་ནའི་འདི་གི་ཤུལ་དང་འདི་རྒྱ་ནག་དམར་ཤོག་ཚོགས་པའི་གི་སྲིད་ཇུས་ནང་ལོགས་ལ་ཚུད་དེ་ཡོད་པ་དང་ལག་བསྟར་ད་རིང་ཁ་སང་འཁེལ་གྱི་ཡོད་པ་དེ་ང་ཚོ་ཚང་མས་ཀྱི་ཅིག་ཤེས་དགོས་ཡ་ཅིག་ཡོད་རེད་བསམ་གྱི་འདུག། དེ་བཞིན་ཡང་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། སྤྱིར་བཏང་རྒྱ་ནག་ནང་རིག་གནས་གསར་བརྗེ་ཟེར་ཡ་དེ་མའོ་ཀྲུའུ་ཞི་གིས་རང་ཉིད་ཀྱི་དགྲ་བོ་རྩ་མེད་བཟོ་ཡ་དང་། ཏང་ནང་མི་གཅིག་གི་ཁ་ལོ་བསྒྱུར་འདོད་ཡོང་བའི་ཆེད་ལ་དམིགས་ནས་ད་རིག་གནས་གསར་བརྗེ་གི་ལས་འགུལ་ཞིག་སྤེལ་བ་རེད། ཡིན་པ་ཡིན་ནའི་བོད་ནང་ལ་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུར་དམིགས་ནས་གདུག་རྩུབ་ཅན་གྱི་ལས་འགུལ་དེ་སྤེལ་ཡོད་རེད། ཡང་དེ་ཉིན་རིག་གནས་གསར་བརྗེ་དང་འབྲེལ་བའི་སྐོར་བགྲོ་གླེང་གཏམ་བཤད་ཞིག་ཀྱང་ཚོགས་གནང་སོང་བས། གཏམ་བཤད་གནང་མཁན་ཁག་ནི་རིག་གནས་གསར་བརྗེའི་སྐབས་སུ་དངོས་སུ་ཡོད་མཁན་སྤྱི་ཟུར་རྨེའུ་མགོན་པོ་མཚོ་ལགས་དང་། གཞུང་ཞབས་ཟུར་པ་ཕུར་པ་དཔོན་ཚེ་རིང་སྟོབས་རྒྱལ་ལགས། གཞུང་ཞབས་ཟུར་པ་བློ་བཟང་ཡོན་ཏན་ལགས་བཅས་ཡིན་འདུག་པས། བློ་བཟང་ཡོན་ཏན་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། འདས་པ་རེད་ཅེས་བཞག་ཡ་ཁྱད་ཡོད་མ་རེད། དེའི་ནང་དུ་མི་རབས་རྗེས་མ་ཚོས་ནས་ཚང་མ་ཐམས་ཅད་ལོག་བསམ་བློའི་ཐོག་ནས་འགྲེམས་སྟོན་འདི་འདྲ་གནང་བ་དེ་ཞེ་དྲག་ཡག་པོ་རེད་བསམ་ས་དྲན་གྱི་འདུག། བྱས་ཙང་དེའི་ནང་མི་ཚང་མའི་གཞོན་སྐྱེས་དེ་ཚང་མའི་བསམ་བློའི་ནང་ལ་ཡང་ཅིག་གསོན་ཉམས་ལྡན་པ་བྱས་བྱས་བསྡད་ཐུབ་ཡ་དེ་འདྲའི་ཐོག་ལ་ད་རེས་འགྲེམས་སྟོན་དེའི་ཤུགས་རྐྱེན་དེ་མ་བཟོས་ནས་བག་ཆགས་ཡག་པོ་ཡོང་གི་རེད་བསམ་ས་རེད་ས་ངོས་འཛིན་དེ་འདྲས་ཞུ་ཡི་ལགས། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པ་ནས་འགྲེམས་སྟོན་འདི་ལྟ་བུ་ཞིག་རིང་མིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུའང་འཚོགས་འཆར་ཡོད་པ་རེད་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་ནས། འདི་ག་ཨ་རི་རྒྱལ་སའི་ཁུལ་དུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝེལ་མཆོག་གིས་ཚོགས་ཟུར་སྤེན་པ་ཚེ་རིང་མཆོག་ལ་ཨ་རིའི་སྐུ་ཚབ་དོན་གཅོད་གསར་པར་བསྐོ་གཞག་བྱུང་བར་འཚམས་འདྲི་གནང་བ་དང་སྦྲགས། ཕྱི་ཚེས་21ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་དུ་རྣམ་གཉིས་དབར་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་ད་ལྟའི་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་བོད་རྒྱ་འབྲེལ་མོལ། དེ་བཞིན་2017ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཁུལ་དུ་ཆིབས་བསྒྱུར་སྐོར། ཡང་བོད་དོན་ཐོག་མུ་མཐུད་ཨ་རིའི་སྲིད་གཞུང་གི་རྒྱབ་སྐྱོར་ཐོབ་ཐབས་ཙམ་མ་ཟད། ཨ་རི་རྒྱལ་ཡོངས་འོས་བསྡུ་ཆེན་མོ་ཟིན་པའི་རྗེས་སུ་སྲིད་གཞུང་གསར་པའི་ངོས་ནས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་ཆེད་བོད་མིའི་ཕྱོགས་ནས་ཨ་རི་གཞུང་དང་འབྲེལ་ལམ་སྤེལ་ཕྱོགས་སྐོར་བཀའ་བསྡུར་གནང་འདུག། ད་ག་ནང་བཞིན་ཡོ་རོབ་ཁུལ་དུ་ཡང་སྦ་ར་སིལ་སྐུ་ཚབ་དོན་གཅོད་གསར་པ་བཀྲ་ཤིས་ཕུན་ཚོགས་མཆོག་ནས་ཁ་སང་ཕྱི་ཚེས་28ཉིན་ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མའི་ཀལ་རེ་ཟིན་མཆོག་དང་། ཡང་ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཛིན་སྐྱོང་དྲུང་ཆེ་ཐི་ཨེ་རི་མུ་ནེར་མཆོག་དང་མཇལ་འཕྲད་གནང་བཞག་མཇལ་འཕྲད་སྐབས་ཧྥ་རན་སིའི་གྲོས་ཚོགས་ཀྱི་ནང་བོད་དོན་རྒྱབ་སྐྱོར་ཐོག་ནུས་པ་མཉམ་སྤུངས་ཡོང་ཐབས་དང་། མ་འོངས་ལས་འགུལ་སྤེལ་ཕྱོགས། དེ་བཞིན་བོད་ནང་གི་གནས་སྟངས་སྐོར་དུས་ཐོག་སྙན་སེང་ཞུ་རྒྱུ་སོགས་ཀྱི་སྐོར་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། ཀ་བློན་སྦུག་གངས་ལྗོངས་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་22འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་བཞག་འདི་ག་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་ད་རིང་ཕྱི་ཚེས་27ཉིན་ཀ་བློན་སྦུག་གྲོང་ཁྱེར་གྱི་ཚོགས་ཁང་ཆེན་མོའི་ནང་མཛད་སྒོ་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེའི་མདུན་དུ་སྣང་གསལ་མར་མེ་ཞལ་ཕྱེ་དང་དཀར་གཙང་མཇལ་དར་འདེགས་འབུལ་ཞུས་རྗེས། དམིགས་བསལ་སྐུ་མགྲོན་སྐུ་ངོ་པ་སངས་ཆོས་འབྱོར་ལགས་ནས་ཀ་སྦུག་གངས་ལྗོངས་ཟློས་གར་གྱི་ཚོགས་མི་ཡོངས་ནས་ད་བར་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་འགན་འཁུར་ཆེ་བཞེས་ཐོག་འབད་བརྩོན་གང་ལེགས་གནང་བར་བསྔགས་བརྗོད་དང་། བོད་མི་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་ཕྱུག་པོ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་འགན་འཁུར་སྔར་ལྷག་བཞེས་དགོས་པ་དང་། ལྷག་པར་དུ་ཀ་བློན་སྦུག་ནང་སྔ་མོ་ནས་ལྷ་མོའི་ཚོགས་པ་ཞིག་ཡོད་པ་དེ་མི་ཉམས་རྒྱུན་འཛིན་ཡོང་ཆེད་ཚང་མས་འགན་འཁུར་བཞེས་དགོས་པའི་འབོད་སྐུལ་འདི་ལྟར་ཞུས་གནང་སོང་། ང་རང་ཚོ་དེ་ལ་ཀ་བློན་སྦུག་ཆ་བཞག་ནས་སྔ་མོ་ནས་རང་ལྷ་མོ་ཚོགས་པ་ཟེར་གྱི་ཡོད་རེད། དེའི་ཐོག་ལ་ཡ་དངོས་གནས་དྲང་གནས་བོད་ཀྱི་ཐུན་མོང་མ་ཡིན་པའི་གི་ལྷ་མོ་འདུག་ཡོད་རེད། ལྷ་མོ་དེ་འབྱུང་ཁུངས་དེ་ཚང་མས་ཀྱི་མཁྱེན་གསལ་རང་རེད། དེ་ཡིན་དུས་ཙ་ན་རྣམ་པ་ཚོས་ཀྱི་ལྷ་མོ་ཚོགས་ལ་ནས་ཉམས་མ། དེ་རྗེས་ཨོ་སི་ཀྲོ་ལི་ཡ་བོད་པའི་རོགས་ཚོགས་ཀྱི་ཚོགས་གཙོ་སྐུ་ངོ་རྣམ་རྒྱལ་ཚེ་རིང་ལགས་ནས་ཀྱང་ཀ་སྦུག་གངས་ལྗོངས་ཟློས་གར་གྱི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཕྱུག་པོ་རྣམས་རྒྱུན་འཛིན་དར་སྤེལ་གནང་བར། ལྷག་པར་དུ་བོད་པའི་གཞོན་སྐྱེས་མང་པོ་ཞིག་གི་མི་ཚེའི་མདུན་ལམ་བཟོ་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བསྐྲུན་ཐུབ་པར་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་གནང་སོང་། ཀ་བློན་སྦུག་གངས་ལྗོངས་ཟློས་གར་དེ་བཞིན་ཐོག་མར་ཕྱི་ལོ་1995ལོར་གསར་འཛུགས་གནང་པ་ཞིག་དང་། ཚོགས་པ་དེ་འཛུགས་དགོས་པའི་དམིགས་ཡུལ་སྐོར་གངས་ལྗོངས་ཟློས་གར་གྱི་དྲུང་ཆེ་ཚེ་དབང་དཔལ་འབྱོར་ལགས་སུ་བཅར་འདྲི་ཞུས་པར། ང་ཚོའི་དམིགས་ཡུལ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཁོང་དེ་བཀའ་དགོངས་གཞིར་བཟུང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་གཅེས་འཛིན་དང་ཉམས་པ་སླར་གསོ་བྱེད་ཡ་དེ་རེད། དང་པོ་ཐོག་མར་ཚོགས་པ་དེ་འཛུགས་སྐབས་ཚོགས་མི་དྲུག་ལས་མེད་པ་དང་། དེ་ནས་རིམ་བཞིན་ཚོགས་མིའི་གྲངས་འབོར་མང་དུ་ཕྱིན་ནས་ད་བར་ཁྱོན་བསྡོམས་སློབ་ཕྲུག་120ཙམ་ཞིག་ལ་སྦྱོང་བརྡར་འབུལ་ཟིན་ཡོད་འདུག་ཡང་སྐབས་དེར་སློབ་ཕྲུག་ཁག་ཅིག་ལ་གངས་ལྗོངས་ཟློས་གར་ནང་འཛུལ་ཞུགས་གནང་དགོས་པའི་དམིགས་ཡུལ་སྐོར་བཅར་འདྲི་ཞུས་པར། ཕྲུ་གུ་ཚང་མ་ལ་ལབ་ཀྱི་ཡོད་ཙང་ང་རང་ཡང་འདུག་ཟེར་ནས་ག་ལ་འཛུལ་ཡའི་གོ་སྐབས་རག་ཨ་ནི་འདུག་ཟེར་སྦྱངས་ནས་ཨ་ནི་ག་ལེ་ག་ལེ་ལ་དབྱིངས་ལེན་རྒྱུ་ཞིག་རེད། ཟློས་གར་དེ་གལ་ཆེན་པོ་རེད་ཟེར་འདུག་སེ་སྦྱོང་བརྡར་བྱས། འདི་ནས་བཞིན་བྱེད་བྱེད་པ་དེ་ད་ཀོན་ཊི་ནིའུ་སི་ད་ལྟ་བར་དུ་འདུག་མུ་མཐུད་ཅིག་ད་ལྟ་བར་དུ་འཁྲབ་སྟོན། གཙོ་བོ་དེ་ད་ངའི་ཕ་མ་དེ་ཁོང་ཚོ་ཨ་མ་ལགས་ཁོང་ཚོ་ལྷ་མོ་འཁྲབ་ཀྱི་རེད། དེ་རྗེས་ད་ལྷ་མོ་གི་དེ་ད་དབྱིངས་འདྲ་བོ་ཡོད་ཙང་ད་དེ་བྱས་ནས་ང་དེ་དམིགས་བསལ་གྱི་འདི་བྱས་ཡོད། བྱང་ཤར་ཀ་བློན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་ནང་བུད་མེད་ངོ་རྒོལ་གནང་འདུག་འདི་ལོ་ཕྱི་ཟླ་6པའི་ནང་ལྷོ་ཀོ་རི་ཡའི་རྒྱལ་སར་སྐོང་ཚོགས་གནང་བའི་རྡུལ་ཕྲན་མཚོན་ཆ་མཁོ་འདོན་ཚོགས་ཁག་ལྷན་ཚོགས་ཀྱི་ཐོག་རྒྱ་ནག་གིས་ངོ་རྒོལ་དགག་བྱ་བྱས་པའི་རྐྱེན་གྱིས། རྒྱ་གར་ལྷན་ཚོགས་དེའི་ཚོགས་མི་རྒྱལ་ཁབ་ནང་ཞུགས་ཐུབ་མེད་པ་དང་། དེ་བཞིན་པ་ཀི་སི་ཐན་དུ་ཡོད་པའི་ཁ་ཆེ་མི་ལ་ན་ཚོགས་པ་དེ་འཇིགས་སྐུལ་རིང་ལུགས་པའི་རུ་ཚོགས་ཤིག་ཡིན་པར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱ་རྒྱུར་རྒྱ་ནག་གིས་ངོས་ལེན་མ་བྱས་པ་སོགས་ཀྱི་རྒྱུ་རྐྱེན་ལ་བརྟེན་ནས། རྒྱ་གར་མི་མང་ཁྲོད་དང་ལྷག་པར་དུ་སྤྱི་ཚོགས་དྲ་ལམ་གྱི་ཐོག་རྒྱ་གར་གྱི་ཆབ་སྲིད་མི་སྣ་ཁག་ཅིག་གིས་རྒྱ་ནག་གི་ཅ་དངོས་རྒྱ་གར་ནང་དུ་འགྲེམས་ཚོང་བྱ་རྒྱུར་ངོ་རྒོལ་དང་འགོག་ཐབས་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་དང་སྤེལ་མུས་རེད་འདུག། इसलिए जो भी देशभक्त है उनको चीन के सामान का बहिष्कार करना ही चाहिए। གྲོང་ཁྱེར་སྦེང་ལོར་ནང་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཁག་ཅིག་གིས་རྒྱ་གར་ནང་དི་ཝ་ལིའི་དུས་སྟོན་སླེབས་ལ་ཉེ་བའི་དུས་ཚོད་དང་སྟབས་བསྟུན། རྒྱ་གར་བ་ཚོས་རྒྱ་ནག་ནས་ནང་འདྲེན་བྱས་པའི་རིན་གོང་ཆུང་ཆུང་གི་ཤོག་སྦག་ལ་སོགས་པའི་རྒྱ་ནག་གི་དངོས་རྫས་རིགས་ཉོ་རྒྱུ་མེད་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་འདུག། ཐེངས་འདིའི་ལས་འགུལ་གྱི་ནང་བོད་མི་བཅུ་གྲངས་ཤིག་མ་གཏོགས་ཞུགས་ཐུབ་མེད་ཀྱང་། རྒྱ་གར་ཡུལ་མི་ཚོར་ཡིག་ཆ་འགྲེམས་སྤེལ་དང་ལས་འགུལ་དེའི་དམིགས་ཡུལ་འགྲེལ་བཤད་ཡག་པོ་བསྐྱོན་ཐུབ་པ་བྱུང་ཡོད་ལུགས་སྦེང་ལོར་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་གྲགས་པ་ལགས་ཀྱིས་གསུངས་འདུག། ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་གཟའ་